ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཝི་ལོག་འདི་ད་ཁ་སང་ནི་ང་རང་ཚོ་རོགས་པ་ལྔ། ཨ་ནི་རོགས་པ་ལྔ་ནང་ནི་རོགས་པ་གཅིག་ག་ཅིག་ར་ཧེ་པི་བར་ཌེ་རེད། ཨ་ནི་མོ་མིང་ལ་རིན་ཆེན་རེད། ཏིང་བསྡད་དོ། མོ་ག་ཅིག་བར་ཌེ་ད་ང་ཚོ་ག་བ་འགྲོ་ཡིན་ཟ་ཁང་ཨ་ཏྲ་དེ་ཀ་ལ་འགྲོ་ཡིན་ར། ཨ་ཏྲ་དེ་ཀ་ལ་ནི་ཚེ་དང་གཉིས་རེད་ར། ཨ་ནི་ཁྱོད་རང་ཚོ་གལ་སྲིད་ཁྱོད་རང་ཚོ་པར་ཊི་འདྲ་བོ་བཏང་འདྲ་བོ་བྱེད་ཡ་ཡིན་ན་ར། ཁོ་ཚོ་གི་གུ་རུབ་ལ་ཁ་ལག་ཡི་ཨོ་ཌར་བཏང་གི་འདུག་ཡ། ང་ཚོ་བུ་ཧྥེ་རི་སིས་ཊེམ་འདྲ་བོ་ཡ། འོང་འགྲོ་ཁོ་ཚོ་ཡི་ཁ་ལག་འདྲ་མི་འདྲ་མངགས་ཡ་འདུག་ཡ། ཨ་ནི་ཁོ་ཚོ་རྩ་ལ་དེ་ཨ་ཏྲ་དེ་ཀ་ལ་ཁྱོད་རང་ཚོ་འགྲོ་ན་ཡི་འགྲིག་གི་འདུག་འདི་ལ་ཁོ་ལོ་ནེལ་ཧྥེ་བི་ཡང་ཡོད། འདི་ཅོ་རེས་ཀྱི་རྗེས་ལ་ཡོད། མེ་ཊྲོ་2་གི་ཅིག་ཡོད། འོ་དེ་སི་ཊེ་ཤན་དེ་ལ་བབས་ན་དེ་ངས་ལམ་ཁ་སྟོན་ཤེས་ར། ཨ་ནི་འོ་དེ་ནི་ཁ་ཐུག་འགྲོ་བ་དང་འགྲམ་ཁོ་རང་ལ་ཡོད་ལོ། སྐར་མ་5་ཡི་འགོར་གི་མ་རེད། ཕ་གི་སླེབས་ཚར། ཨ་ནི་ཟ་ཁང་མིང་ལ་ཨ་ཏྲ་དེ་ཀ་ས། གལ་སྲིད་ཁྱེད་རང་ཚོ་འགྲོ་འདོད་ཡོད་ན་ཕ་གི་རྒྱུ། ཨ་ནི་བླ་མེད་ཡིན་ན་ཅིག་རེད་ད། ལག་པ་ཡི་འཐེན་རྒྱུ་ཐུག་པ། ཨ་ནི་འོ་དེ་དེ་ལ་ཡོད་རེད། རྣམ་རྒྱལ་དེ་ག་རང་ལ་ཡོད་རེད། ཨོ་ཁེ། ཨ་ནི་གལ་སྲིད་ཁྱེད་རང་ཚོ་ཟ་ཁང་འདི་ལ་ཕེབས་མེད་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལག་པ་ཐལ་མོ་སྦྱར་གྱི་ཡོད། ཨོ་ཁེ། ཨ་ནི་གཞན་པ་གང་ལབ་ཡ་འདྲ་བོ་ཅིག་མེད། ཨ་ནི་འདིའི་ཝི་ལོག་འདི་ཡག་པོ་བྱས་ཅིག་ལྟ་ད་ར། ཨ་ནི་ང་ཚོ་རོགས་པ་འདི་ཚོ་ཁ་ལག་ག་རེ་ག་རེ་ཟ་འདུག་ག་འདྲས་བཟོས་ཤག་ཨ་མ་བྱ་ཤ་འདི་ཨེ་འདྲས་ཞིམ་པོ་ཆགས་ཤག་ར། ཨ་ནི་ཕག་ཤ་འདི་ར། ཨ་ནི་ག་རེ་ཟ་ཤ་བཀྲ་ཅིག་སུ་པའི་ལྗང་གུ་མཉམ་དུ་ཨ་མ་ཅི་ལི་འོ་དེ་ཡོད་ཡོད་ཞིམ་པོ་འདུག་ད་ལྟ་ཡི་བྲོ་བ་དེ་དེ་ཤ། ཨ་ནི་འབྲས་དང་ཀྲིང་མོ་དེ་ཚོ་ད་ནོར་མལ་ར་ཞིམ་པོ་ཡོད་ར། ཚང་མ་ལ་ག་བ་འགྲོ་ན། ཨ་ནི་ཡོད་ཡོད་ཞིམ་པོ་བྱུང་སོང་ཁ་ལག་ཚང་མ། ཨ་ནི་མཉམ་དུ་ཁོ་ཚོ་གི་ས་ལད་ནང་ལ་ཅིག་བླུགས་ཤག་ཡོད་ཡོད་ཞིམ་པོ་འདུག་ས་ལད་དེ་བི་ར། གལ་སྲིད་ཁྱེད་རང་ཚོ་རོགས་པ་མཉམ་དུ་ཨ་ནི་པར་ཊི་འདྲ་བོ་བཏང་འདོད་ཡོད། ཨ་ནི་མི་ཉུང་ཉུང་ཅིག་དཔེ་ཆ་བཞག་ང་ཚོ་འགྲོ་བ་ན་མི་ལྔ་མ་ཞིག་མེད་ར། རོགས་པ་ལྔ་བརྩིས་ནས་རྣམ་རྒྱལ་ལས་རྣམ་རྒྱལ་ད་ནད་པ་རེད། དེ་དུས་ད་ཟ་ཁོ་ར་མེད་རེད། ད་དེ་དེར་ད་རོགས་པ་ལས་སུ་བྱེད། ད་ང་ཚོ་མི་ལྔ་དྲུག་ག་ཅི་ལ་ཡི་ཁ་ལག་ཨོ་ཌར་བཏང་ཡ་འདུག་ད་ཨོ་ཁེ། ཨ་ནི་ཁ་ལག་བཏང་དུས་ཁྱེད་རང་ཚོ་གུ་རུབ་བེ་བྱས་ཁ་ལག་ཡི་ཞིམ་པོ་བྱས་ཨ་ནི་སྐྱིད་པོ་བི་བྱུང་ཡ་བྱོས། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས། ཨ་ནི་དེ་ག་རང་ཡིན། ད་རིང་གི་ཝི་ལོག་འདི། मैडम जी के लिए है, हैप्पी बर्थडे। ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས། ད་ང་ཚོ་སླེབས་སོང་། ད་སྐད་གོ་ལ། ཡ་ད་དེ་ཀ་དེ་ཀ་དེ་ཀ་ཧེ་བྷའི་དེ་ཀ་ཧེ། བཀྲ་ཤིས་བདེ་ལེགས། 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 འགྲོ་གི་འདུག་ཚོ། ཡི་བང་ཚུ་འདྲེ། གྲོ་སུ་པའི་དེར་བ་ལ། འདི་འདི་ཊེ་ལེན་ཊི་འདི། རང་མ་རང་ལ་ཅི་བཀྲ་ཤིས་བདེ་ལེགས། ང་ཡུ་ཊུབ་ནང་བཀྲ་ཤིས་བདེ་ལེགས། ཡ་ད་དེ། ད་ཏིས་ཀོ། ཡ་དེ། རེད་རེད་རེད། ད་དེ་དང་པོ་མེ་སྤར་དགོས་རེད། ཡ་ད་དེ་ཀེག་ཨོ་ཀེ། ང་ཚོ་དེ་ཀེག་ག་འདྲ་སྙིང་རྗེ་འདུག་རེད། བཀྲ་ཤིས་བདེ་ལེགས། ཀེག་གི་ཀེག་ཀ་ལ་བཀྲ་ཤིས་བདེ་ལེགས། ཀེག་གི་ཀེག་ཀ་ལ་བཀྲ་ཤིས་བདེ་ལེགས། གོ་ཏེ། གོ་ཏེ་དེ་མོ་སོག་པོ་ནི་ལེགས་ཡོད། ཀེག་གི་ཀེག་ཀ་ལ་བཀྲ་ཤིས་བདེ་ལེགས། རྣམ་རྒྱལ། ཀེག་གི་ཀེག་ཀ་ལ་བཀྲ་ཤིས་བདེ་ལེགས། ཀེག་གི་ཀེག་ཀ་ལ་བཀྲ་ཤིས་བདེ་ལེགས། ཨོ། ཡ། ཡིན་ད་ཡིན་ད་ལ། ཨོ། ཏིས་ཀོ། འདི་སུ་ཁ་ལོ་ཞ་ཇོ། ཨ་ནི་མི་སེ་ལ་སུ་ཁ་ལོ། ཨོ། ག་རེ། ཨ་ལེ། ཨ་ལེ། པི་ལེཊ་དེ་འདི་ལ་དེ་ཆུ་ཆུ་ལ། ད་ང་ཚོ་གིཕ་ཉོ་ཡ་རེད་ལེ། Happy birthday to you. ཨོ་འདི་འདི་འདི། Birthday, happy birthday, happy birthday to you. ཡིན་ད། ཝའོ། འདི་རེད་ལེ། འདི་ད་ཚུ། འདི་ཤི་ན་རེད་ལེ། ཨ་ལ་ཙི་ལ་རེད་ཨ་ལ་ཙི། ཁྱོད་ལ་རེད། ཀློ་ཡི་ཀློ་ཡི་ལ། ཀློ་ཡི་མ་རེད། ཀློ་ཡི་མི་ཡོད། ཀློ་ཡི་མི་ཡོད། འདི་ཡ་ཅི་ཕར་སི་ཊི། ཕེ་བ་རི་ཊི་ར། མེག་སི། ཏིས་ཀོ། མེག་སི་མེག་སི་མེག་སི། ཝའོ། འདི་སྐྱ་སོ་ལེན་ཅེ། ད་དེ་ཞབས་ཁྲ། ད་ག་རེ་རེད། ཕག་ཤ་སྲེག་རྒྱུ། ཝའོ། འདི་ཅི་ཀན་རེད་ཤག་ས་ལད། ཨ་ལུ་སི་སི། ད་རྙོག་པ་རེད་ཤག་ལ་ཡིན་ད་ད་ད་ཡ་ལེ། འདི་ཏོ་པ་ནིར་པ་ནིར་པ་ནིར། ཝའོ། གཅིག་དེ་ཤག་གཅིག་པ་ནིར། འོ་འདི་ཤག་ཝའོ་ཡོད་ཤིན་ཏུ་བཟོས་ཤག་རྣམ་རྒྱལ་ལགས། དེ་གཅིག་གཟིགས་དང་། གདོང་པ་ཆུ་ཚོད་ཅིག་ད། འདི་ཨི་སི་མར་ཚ་བོ་འདི། ག་རེ་ད་རྣམ་རྒྱལ་ལག་པ་ལ་དགའ་རྟགས་ཆེན་པོ་ཅིག་འདུག་རྣམ་རྒྱལ་ག་རེ་བསྟན་ད་ཏིས་ཀུ་ད། འདི་ཀ་ད་ཨ་ར་ལག་པ་ན་སྐྱེ། ཇི་ད། ཉུམ་པ་རེད་ལེ། ག་རེ་འདི། ག་རེ། ལ་ད་ཁྱོད་གདོང་པ་བསྟན་ཏེ། འདི། འདི་གློག་བརྙན། གློག་བརྙན། སམ་བྷ་སང་ག་55ཉོས་སོང་། 55ཨིན་ཅི་ལ་ཡི་ར། ཡུ་ཊུབ་ནང་བླུགས། ཁ་ཅིག་ག་ཆུ་གཉིས་བཏང་ག་ཆུ་གཉིས་ལ་འབོར་ཤོག་ཞིག་ལེན། ག་བ་འགྲོ་ར་སྙིང་རྗེ་ཆུ་གཉིས་བག་ར་རེ་ཤོག་རྣམ་རྒྱལ་གྱི་འབོར་ཤོག་ཆེ་ས་ཡོད་ན་མེད་ན་ཆུ་གཉིས་རང་རེད་ཤག་སྙིང་རྗེ། ཊོ་ཊལ་ག་རེ་ནས་རྣམ་རྒྱལ། ཆུ་གཉིས་ལ་ཁྱོད་མང་པོ་ལས་ཡོད་མ་རེད་ད། ཁྱོད་ལ་ཌ་བལ་བེ་ཌི་ཡོད། ཆུ་གཉིས་ལ་ཌ་བལ་བེ་ཌི། ད་ནང་ལོག་རེད། ནང་འགྲམ་འགྲམ་ལ་ར། དེ་ག་རང་འགྲམ་རྣམ་རྒྱལ་ནང་འགྲམ་ལ་ར། ད་ཊི་ཝི་ཉོ་བའི་ཕ་བཞག་འགྲོ་དེ་རེད། ཡ་ད་ཊི་ཝི། གར་བྱས་རེད་འུ་ད་དྲན། ཏིས་ཀ་རྣམ་རྒྱལ་མགྱོགས་པོ་མགྱོགས་པོ་བྱས་ཏེ་བཞག་འོ་ར། རྣམ་རྒྱལ་कैसा है टीवी? ཡ་ད་ད་རིང་གི་དེ་ཊི་ཝི་ཆེན་པོ་དེ་ཕ་ལོ་ངེད་ཀྱི་སྐྱེས་སྐར་གྱི་ད་བརྔན་པ་ཡིན་ལགས་སོ། དེ་སྔོན་ལ་ངེད་ཀྱི་སྐྱེས་སྐར་གྱི་བརྔན་པ་དེ། ང་ལས་ཌོག་ཊར་མར་ཊིན་སྤྲད་རེད་ར། ཌོག་ཊར་མར་ཊིན་གོང་ས་ཕར་རེད་ད་ད། ད་ད་ལྟ་དེ་དུས་ཚོད་ཏེས་གོང་ས་ཡ་ཕར་དུ་ང་། མ་རེད། ཕར་སི་དང་པོ་ངས་ག་རེ་སྤྲད། ཨེར་པོཌ་སྤྲད་ས། ཕར་སི་ཨེར་པོཌ་སྤྲད། དེ་ནས་ཌོག་ཊར་མར་ཊིན་སྤྲད། དེ་ཀྱི་མ་ཚ་རེ་མི་རེ་དེ་ཚོ་ད་གྲངས་ཀ་ཚད་མེད་ར། ཀྱི་མ་ཚ་རེ་མ་ཚ་རེ་མ་མུ་ལི་ཆེན་པོ་ཆེན་པོ་གནང་ནས་ར། ད་ད་ལྟ་མི་དེ་ངའི་སྐྱེས་སྐར་གྱི་ད་དེ། ངའི་ཁང་པ་གསར་པ་དེར་ངས་ཊི་ཝི་ཞིག་ཉོ་དགོས་བསམ་བསྡད་ཡོད། ཏག་ཏག་ཁོ་རང་མོ་ད་དེ་བརྔན་པ། ངའི་ཐོག་ནས་བརྔན་པ་ཡིན་ནས་རྣམ་རྒྱལ་ལ་ར། ད་དེ་ང་ལ་ ཊི་ཝི་བརྔན་པ་ངའི་ཐོག་ནས་ཡིན་ནས་པ། ཨ་ནི་ཊི་ཝི་དེ་བརྔན་པ་ངས་སྤྲད་ཤག་ཡིན་ར། ཨོ་ཀེ། ཨ་ནི་དེ་ཁྱེའུ་རེད་ཤག་ཊི་ཝི་དེ་གོང་ཆེན་པོ་ཡིན་དེ་སྤྲད་མེད་ད། སྒོར་མོ་དེ་499། སྒོར་མོ་གཅིག་སི་མ་གཅིག་ར་གཅིག་ལོ། སྒོར་མོ་500ཕར་སྟེར་ཡིན་པ། ཚུ་499རེད་ཤག་ར། ཕར་ལབ་མེད། ཀིབ་ཅེན་ཇི་ལབ་མེད་དེ་ནི། ག་ཅིག་ལབ་སྒོར་མོ་1་རྒྱག་ལོ། སྒོར་མོ་88ཚར་སོང་། སྒོར་མོ་80ཚར་སོང་། ཕ་རང་ཚོ་ད་ཡིན་པ་བོག་ན་ལ་ཐང་ཀུ་ལ་ཡིན་པ། ཨ་ནི་རྣམ་རྒྱལ་ནའོ་འགྲོ་ཟེར། ཊི་ཝི་དེ་འདི་རེད། སེམ་སང་ཀམ་པ་ནི་ག་ཅིག་ཨ་ནི་55ཨིན་ཆི་རེད། ད་ང་གཉིས་མང་པོ་ལྟ་ཡིན་པ། གོང་ཆེན་པོ་ཆེན་པོ་མང་པོ་ལྟ་ཡ། དེ་ཡག་ཤོས་ཆགས་ཤག་དོ། གོང་ཆེན་པོ་ཆེན་པོ་ཉོས་ནས་ཆོས་མ། དེ་ཡག་ཤོས་ཆགས་ཤག་སེམ་སང་ཁོ་རང་གི་ར་དེ་ནང་ད་པ་བའི་ཏག་ཏག་རེད་ཤག་ཊི་ཝི་དོ། 55ཏག་ཏག་རེད་ཤག་ད་རྣམ་རྒྱལ་གྱིས་དེ་བ་ལ་ཊེ་བལ་ཁོ་རང་རང་ཉོས་ཡིན་ས། ཊེ་བལ་ཅིག་ཉོས་ཡིན། བ་ལ་སལ་བྱས་ཆུང་ཆུང་ཞིག་དེ་ཡང་མཆོད་ཁང་གི་ཆེད་དུ་རེད་ད། བྱས་ལ་ཕ་ཟུར་དེ་ལས་རེད། तो आज का ये है। ཨ་ནི་རྣམ་རྒྱལ་ལ་ད་ནའོ་འགྲོ་ས། ད་བར་ཐི་ཌེ་གིཕ་ཊི་སྟེར་ཚར་ཡིན་ད། ད་རྣམ་རྒྱལ་གྱིས་ང་ལ་བར་ཐི་ཌེ་གིཕ་ཊི་དེ་ལས་མང་སྟེར་ཡོད་ད་ལོ། ངས་སྟོན་གོ་རེད་མ་ཤི་ར། ཁོ་བ་ཅིག་ཐོན་ཡོད་མ་རེད། པི་རི་མག་གི་ཨོང་སུ། པི་རི་མག་གི་གན་ཇི། ཨ་ཐོང་དེ་ཨ་ཐོང་། Oh my God. སང་ཉིན་ཞོགས་ཀས་སྔ་པོ་སང་ཉིན་སྐད་འབོད་འགྲོ་དགོས་རེད། ཆུ་ཚོད་ག་ཚོད་འགྲོ་དགོས་ན་10པ་ལ་ཐོན་འགྲོ་དགོས་ས་རེད། 12ལ་སྐད་འབོད་ར། ཆུ་ཚོད་12ནས་ཆུ་ཚོད་2པ་བར་དུ་སྐད་འབོད་རེད། ཨོ་ཡ་ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལོ་མཇལ་ཆོག་པ་ཅིག་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། བའི་བའི།